བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་ནས་འཚམས་འདྲི་ཞུ་གི་ཡོད། ད་རིང་སྤྱི་ཟླ་5་པའི་ཚེས་27་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་བཞུགས་ཡོད་པའི་ཐོག་ནས། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ། སྐབས་17་པའི་བཀའ་ཤག་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ལས་འཁུར་དམ་འབུལ་དང་སངས་རྒྱས་དམ་བཅའ་འབུལ་བཞེས་གནང་སོང་། ད་ག་ནང་བཞིན་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་གནང་སོང་། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས། རང་ནུས། གང་ཐེག་ཞུ་རྒྱུ། གང་ཐེག་ཞུ་རྒྱུ། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ད་ཐེངས་ཀྱི་དམ་འབུལ་མཛད་སྒོ་འདིའི་ཐོག་ལ། དབྱིན་ཡུལ་དང་ཅི་ལི། ཨེལ་སཱལ་ཝ་ཌོར། རྒྱ་གར་བཅས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་། བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ། ད་ག་ནང་བཞིན་སེར་སྐྱ་མི་མང་སྟོང་ཚོ་བརྒལ་བ་ནས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་17་པའི་སྲིད་སྐྱོང་གི་ལས་འཁུར་བཞེས་ཏེ་མང་ཚོགས་ལ་གསུང་བཤད་ཐོག་མ་དེ་གནང་བའི་ནང་དུ། བཀའ་ཤག་སྐབས་17་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། ཁྲིམས་སྒྲིག་གི་རྨང་གཞིའི་སྟེང་སྤྱི་སྙོམས་དྲང་བདེན་དང་སྲིད་བྱུས་ཀྱི་ལག་བསྟར་བརྒྱུད་ནུས་པ་མཉམ་སྤུངས་ཐུན་མོང་གི་དམིགས་འབེན་ཐོག་གོམ་པ་མདུན་སྤོས་བྱེད་པའི་དམ་བཅའ་རྒྱུན་འཁྱོངས་གནང་རྒྱུ་ཡིན་པ་གསུངས་སོང་། སྐབས་17་པའི་བཀའ་ཤག་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྙིང་དབུས་སུ་བཅངས་ཏེ། ཁྲིམས་སྒྲིག་གི་རྨང་གཞིའི་སྟེང་སྤྱི་སྙོམས་དྲང་བདེན་དང་། སྲིད་བྱུས་ཀྱི་ལག་བསྟར་བརྒྱུད་ནུས་པ་མཉམ་སྤུངས། ཐུན་མོང་གི་དམིགས་འབེན་ཐོག་གོམ་པ་མདུན་སྤོ་བྱེད་པའི་དམ་བཅའ་རྒྱུན་འཁྱོངས་ཞུ་རྒྱུ་དང་། བོད་དོན་བདེན་མཐའ་མ་གསལ་བར་དུ་བོད་དོན་འཐབ་རྩོད་རྒྱུན་གནས་ཡོང་ཐབས་དམིགས་ཡུལ་གཙོ་བོར་བཟུང་སྟེ། ཆབ་སྲིད་དང་སྤྱི་ཚོགས་བདེ་དོན་གྱི་བྱེད་སྒོ་ཁག་སྤེལ་རྒྱུ་ཡིན། ད་ལྟའི་རྒྱ་གཞུང་གི་སྲིད་བྱུས་འཛིན་སྟངས་ལ་བལྟས་ན། སྲིད་དབང་དེ་འདྲ་ཞིག་དང་མཉམ་དུ། གཉིས་མོས་ཀྱི་ཐབས་ལམ་འཚོལ་བའི་གོ་ཡུལ་དེ་ཙམ་ཨེ་ཡོད་སྙམ་ན་ཡང་། སྐབས་17་པའི་བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། བོད་རྒྱའི་དཀའ་རྙོག་སེལ་རྒྱུར་འཚེ་བ་མེད་པ་དང་། གྲོས་མོལ། གཉིས་ཕན། རྒྱུན་གནས་ཐུབ་པ་བཅས་ཀྱི་ཐབས་ལམ་འཚོལ་སླད། བོད་རྒྱའི་དཀའ་རྙོག་མ་སེལ་བར་དུ། བརྟན་པོ་དང་ལྷིང་པོའི་ཐོག་ནས་རྒྱ་ནག་གཞུང་དང་ལྟ་སྐུལ་འབྲེལ་བ་མུ་མཐུད་ཉར་རྒྱུ་དང་ཆབས་ཅིག་ཏུ། རྒྱལ་སྤྱིའི་སྟེང་དབུ་མའི་ལམ་ལ་གདེང་འཇོག་ཡོང་བའི་ཐབས་ཇུས་སྣ་ཚོགས་མུ་མཐུད་ལག་བསྟར་བྱེད་ངེས་ཡིན། རྩ་བའི་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་སྟེ། དངོས་གཞིའི་འོས་བསྡུ་མི་དགོས་པར་སྲིད་སྐྱོང་དུ་བསྐྱར་འདེམས་བྱུང་ཡོད་པ་རེད། འདི་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་ལས་འཁུར་བཞེས་ཐེངས་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། དེ་སྐུ་ངོ་ནང་བཞིན་དཀའ་ངལ་ཀྱང་དཔེ་དཀའ་ལས་ཁག་པོ་རེད། ད་ལན་ཕེབས་པ་ཙང་ང་ཚང་མ་དགའ་ཡ་དང་བོད་ནང་ལ་དགའ་ཡ་ཚང་མ་དགའ་ཡ་རེད། ཁོང་བཀའ་དྲིན་གྱིས་ད་ལྟ་ང་ཚོ་ཚགས་ཚུད་པོ་ཡོང་ཡ་གཞན་དག་ཕལ་ཆེར་ང་ཚོ་སྦོ་ལུག་ཡ་ཉེན་ཁ་ཆེ་བོ་བྱུང་སོང་། དེ་ཁོང་གི་བརྟན་པོ་དམ་བཅའ་བརྟན་པོ་དང་ལས་ཀ་མཁྲེགས་པོ་ཡོད་པ་དེ་གིས་གཞན་པ་གང་གིས་ཇི་སྙེད་བགྲོད་ན་བྱེད་མ་ཐུབ་ནས་ཚགས་ཚུད་པོ་བསྡད་ཐུབ་པ་དེ་ང་ཚོ་སངས་རྒྱས་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དང་ཁོ་རང་རང་གི་བཀའ་དྲིན་བསྐྱངས་ནས་ཨ་ནི་མི་མང་ཐོག་ཚིག་ཚང་མ་ཤུགས་བརྒྱབ་ནས་འདི་ད་ལྟ་ཚགས་ཚུད་པོ་ཡག་པོ་ཡོང་བ་བཀྲ་ཤིས་ལོས་ལེགས་ཡོང་བ་ཁོང་བཀའ་དྲིན་རེད། ཨ་ནི་ཁོང་ཡང་བསྐྱར་བདེན་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། བོད་ནང་ལ་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་། སྲིད་སྐྱོང་མཆོག་ཨ་ནི་སླར་ཡང་ད་སྐབས་17་པའི་དེ་ལ་བདམས་ཐོན་བྱུང་། སྲིད་སྐྱོང་གི་ལས་ཐོག་ལ་བདམས་ཐོན་བྱུང་བ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་མ་འོངས་པ་གི་ད་ལོ་5་གི་ནང་ལོགས་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་གི་ཨ་ནི་སྨོན་འདུན་མང་པོ་ཞུ་གི་ཡོད། ཁོང་སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ནི་ཁོང་ལ་ལས་ཐོག་ལོ་5་ཡི་རིང་ལ་དེ་ནས་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་ལམ་ཡོད་ལགས། ད་ད་རེས་སྲིད་སྐྱོང་དམ་འབུལ་གནང་ཉིན་མོ་དེ་ལ་སེམས་ནང་ལ་དགའ་བོ་དཔེ་བྱུང་། གོང་ས་མཆོག་མཇལ་ནས་ཨ་ནི་ད་ཁོང་གིས་ལོ་5་རིང་སླར་ཡང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་བཀྲ་ཤིས་སྨོན་ལམ་ཡོད། ང་ཚོ་བོད་པ་ཡོངས་ལ་ཨ་ནི་དམ་ཚིག་རྡོག་རྩ་གཅིག་སྒྲིལ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ངོས་ནས་ད་སྐུ་ངོ་སྲིད་སྐྱོང་ད་ལྟའི་ཡང་བསྐྱར་དེ་འདྲ་བྱུང་ན་དཔེ་དགའ་བོ་རེད། དཔེ་མི་སྲིད། རེ་བ་ད་ད་ལྟ་བར་ལ་ཡིན་ན་ཁོང་རང་གིས་དཔེ་མི་སྲིད་པའི་རྒྱལ་བ་རིན་པོ་ཆེ་གང་གསུངས་ནས་བཀའ་དགོངས་གཞིར་བཞག་ཧུར་ཐག་པ་དང་གནང་སོང་། ད་རུང་དང་གནང་གི་རེད་བསམ་པ་ཡི་ཡིད་ཆེས་ཡོད་ལ། སྐུ་ངོ་སྲིད་སྐྱོང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡོད། ཨ་ནི་བྱ་བ་ལམ་འགྲོ་ཡོང་བར་སྨོན་ལམ་ཡོད།